ཆོས་རྗེ་འཇམ་མགོན་བླ་མ་ས་སྐྱ་པཎྜི་ཏའི་མཛད་རྣམ་མདོར་བསྡུས། གངས་ལྗོངས་གནས་ལྔ་རིག་པའི་པཎྜི་ཏ་ཆེན་པོ་ཆོས་རྗེ་ས་སྐྱ་པ་ཀུན་དགའ་རྒྱལ་མཚན་དཔལ་བཟང་པོ་མཆོག་ནི། སྤྱི་ལོ་1682ལོར་གཙང་སྟོད་ས་སྐྱའི་ཕྱོགས་སུ་རིགས་ཁྱད་པར་ཅན་མཚན་མཆོག་གསུམ་ལྡན་གྱི་གདུང་བརྒྱུད་དུ། ཡབ་རྗེ་བཙུན་ས་སྐྱ་པ་ཆེན་པོའི་སྲས་ཆུང་བ་དཔལ་ཆེན་འོད་པོ་དང་། ཡུམ་མང་མཁར་བ་ཉི་ཁྲི་ལྕམ་གཉིས་ཀྱི་སྲས་སུ་སྐུ་བལྟམས་ཤིང་། བལྟམས་པའི་དུས་སུ་ལོང་བ་འོད་ཀྱིས་ཁྱབ་པ་དང་མེ་ཏོག་གི་ཆར་འབབ་པ། ལྷ་དང་ལྷ་མོ་མང་པོ་བར་སྣང་དུ་བྱོན་ནས་དགའ་བའི་གར་འཁྲབ་པ་སོགས་རྟགས་མཚན་ཁྱད་དུ་འཕགས་པ་དུ་མ་མཐུན་སྣང་དུ་གྲུབ་ཅིང་། ཉིད་ཀྱི་སྐུ་ལས་ཀྱང་དཔྲལ་བའི་དབྱེས་ཆེ་ཞིང་རོ་སྟོད་སེང་གེ་འདྲ་བ། སྨིན་མཚམས་ཀྱི་མཛོད་སྤུ་དང་དབུ་ཡི་གཙུག་ཏོར། འདོམས་ཀྱི་སྦ་བ་སྦུབས་སུ་ནུབ་པ་སོགས་བསོད་ནམས་དཔག་མེད་ཀྱིས་གྲུབ་པའི་མཚན་བཟང་རང་ཆས་སུ་མངའ་བ་ཞིག་ཡིན་ཞིང་། ཆུང་ངུའི་དུས་ནས་སམ་ཀྲི་ཏའི་ཡི་གེ་འབྲི་ཀློག་མཛད་ཐུབ་པ་དང་། མདོ་སྔགས་གཞུང་ལུགས་ཀུན་ལ་ཐོགས་མེད་ཀྱི་མཁྱེན་པ་མངའ་བའི་སྐྱེས་བུ་ཁྱད་པར་བ་ཞིག་ཡིན། དགུང་ལོ་70བཞེས་པའི་དུས་སུའང་དབུ་ལ་སྐྲ་དཀར་སྐྱེས་པ་དང་། གདོང་ལ་གཉེར་མ་འབབ་པ་སོགས་རྒས་པའི་ཉམས་གང་ཡང་མ་དོད་པར། ན་ཚོད་16ལོན་པའི་གཞོན་ནུའི་ཤ་ཚུགས་སུ་གནས་པ་ཞིག་ཡིན་པས། འདི་འདྲའི་སྐྱེས་བུ་སངས་རྒྱས་མྱ་ངན་ལས་འདས་པའི་རྗེས་རྒྱ་གར་འཕགས་པའི་ཡུལ་དུའང་བྱོན་མྱོང་བ་གོ་ཐོས་མེད། སྐྱེས་བུ་དམ་པ་འདིའི་སྐུ་ཚེ་དཔག་ཏུ་མེད་པའི་སྔ་རོལ་དུ་མཁས་ཤིང་གྲུབ་པའི་བླ་མ་མང་དུ་བསྟེན་ནས། རབ་འབྱམས་ཤེས་བྱ་ཀུན་ལ་ལེགས་པར་སྦྱངས་པའི་རྐྱེན་གྱིས། སྐུ་ཚེ་འདིར་འབད་པ་ཆེན་པོ་བྱེད་མི་དགོས་པར། གཞུང་ལུགས་ཕལ་ཆེར་ལན་རེ་དང་། ཤིན་ཏུ་ཟབ་ཅིང་རྟོགས་པར་དཀའ་བ་དག་ཀྱང་གཟུངས་རེ་ཐོབ་པ་ཙམ་གྱིས་ཇི་བཞིན་ཐུགས་སུ་ཆུད་པའི་ཕུལ་བྱུང་གི་མཁྱེན་རབ་ལྡན་པ་ཞིག་ཡིན་ལ། སྐབས་དེར་བོད་དུ་འགྱུར་བའི་བཀའ་བསྟན་ཡོངས་རྫོགས་ལ་སྦྱང་བརྩོན་གནང་ཞིང་། དེ་ཡང་གོ་ལོ་དང་ཐོས་ལོ་བྱས་པ་ཙམ་གྱིས་མ་ཚིམ་པར། ཐོས་དོན་ལ་བསམ་པའི་སྒྲོ་འདོགས་བཅད་ཅིང་། བཅད་དོན་ལེགས་པར་བསྒོམས་པའི་མྱོང་བ་ཐུགས་རྒྱུད་ལ་འཁྲུངས་ཡོད་པ་སྟེ། དེ་ནི་ང་ཚོས་གསལ་བཤད་གང་ཡང་གནང་མི་དགོས་པར། ཁོང་གིས་མཛད་པའི་སྡོམ་གསུམ་རབ་དབྱེ་དང་ཚད་མ་རིགས་གཏེར། ཐུབ་པ་དགོངས་གསལ་སོགས་སྲིད་ན་དཀོན་པའི་བརྩམས་ཆོས་དག་ལ་ཞིབ་ཀྱིས་མཇལ་ན་ཤེས་རྟོགས་བྱེད་ཐུབ། རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱི་དྲུང་ནས་སོར་བྱང་སྔགས་གསུམ་གྱི་སྡོམ་པ་བཞེས་ཤིང་། དུས་དེ་ནས་བཟུང་སྐུ་ཞི་བར་གཟིམ་པའི་མཛད་པ་མ་བསྟན་གྱི་བར་དུ། སྡོམ་པ་གསུམ་གྱི་ཉམས་ལེན་ལ་ལྟུང་བ་ཕྲ་མོ་ཙམ་ཡང་མ་གོས་པར་མཛད། དགུང་ལོ་27ལ་སོན་པའི་ཚེ། ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་བྷ་དྲའི་དྲུང་ནས་བསྙེན་རྫོགས་ཀྱི་སྡོམ་པ་ནོས་ཤིང་། ལྷད་མེད་པའི་སྡོམ་རྒྱུན་གཙང་མ་དེ་ཨུ་ཡུག་པ་རིག་པའི་སེང་གེ་སོགས་གདུལ་བྱ་གང་མང་ལ་སྤེལ་ནས། ཆོས་ལྡན་ཁ་བའི་ཞིང་ཁམས་སུ་བསྟན་པའི་རྩ་བ་གཞི་ཚུལ་ཁྲིམས་རྣམ་པར་དག་པའི་ཉམས་ལེན་གྱི་རྒྱུན་སྤེལ་བ་ལ་འགྲན་ཟླ་མེད་པར་མཛད། གཞན་ཡང་རྗེ་བཙུན་རིན་པོ་ཆེ་ལས་ལམ་ཟབ་མོ་བླ་མའི་རྣལ་འབྱོར་གྱི་ཁྲིད་ཞུས་པས། བླ་མ་སངས་རྒྱས་སུ་མཐོང་བའི་གཡོ་བ་མེད་པའི་དད་པ་དང་། སངས་རྒྱས་ཐམས་ཅད་ཀྱི་ངོ་བོ་རྗེ་བཙུན་འཇམ་པའི་དབྱངས་སུ་མཐོང་བའི་ཤུགས་དྲག་གི་མོས་གུས་འཁྲུངས་པའི་སྟོབས་ཀྱིས། གློ་བུར་བའི་རྐྱེན་དང་བར་ཆད་མཐའ་དག་དམིགས་མེད་དབྱིངས་སུ་ཞི་ཞིང་། སྔར་བསླབས་ཟིན་པ་དང་མ་ཟིན་པའི་རིག་གནས་ཀུན་གྱི་གནད་རྣམས་ཕྱིན་ཅི་མ་ལོག་པར་རྟོགས། སྡེ་སྣོད་ཐམས་ཅད་ལ་མི་འཇིགས་པའི་སྤོབས་པ་བརྙེས་ཤིང་། མི་དང་མི་མ་ཡིན་པའི་འཇིག་རྟེན་མ་ལུས་པ་བྲན་དུ་འཁོར། ནང་དུ་རིམ་གཉིས་ཀྱི་རྟོགས་པ་ཟབ་མོ་ཀློང་དུ་བརྡོལ་བ་སོགས་བསམ་གྱིས་མི་ཁྱབ་པའི་ཡོན་ཏན་མཐའ་དག་ལ་དབང་འབྱོར་བར་གྱུར། དམ་པ་འདིའི་མཚན་གྱི་སྙན་པ་གངས་རིའི་མཐའ་མཚམས་ནས་བརྒལ་ཏེ་རྒྱ་གར་ཤར་ནུབ་ཀུན་ཏུ་ཁྱབ་ཅིང་། ཁ་ཆེ་པཎ་ཆེན་གྱིས་ཚད་མ་རིགས་གཏེར་གྱི་མཆོད་བརྗོད་རྡོ་རྗེ་གདན་གྱི་སྒོ་ཐེམ་གྱི་ངོས་སུ་བཀོད་པ། སྐབས་དེར་འཕགས་པའི་ཡུལ་དུ་སུས་ཀྱང་ཕམ་པར་བྱེད་མ་ཐུབ་པའི་མུ་སྟེགས་འཕྲོག་བྱེད་དགའ་བོ་སོགས་སྟོན་པ་བདེ་དྲུག་གིས་མཐོང་སྟེ། གཅིག་ནས་ཕྱི་ནང་མཁས་པ་ཕན་ཚུན་ཤེས་རབ་དང་ལྡན་པའི་དངོས་པོའི་གནས་ཚུལ་ལ་ཞིབ་དཔྱོད་བྱེད་པ་དང་། གཉིས་ནས་གངས་རིའི་ལྗོངས་སུ་མུ་སྟེགས་པའི་བསྟན་པ་དར་སྤེལ་གཏོང་བ་སོགས་མཁས་པའི་མཛད་པ་མང་པོ་ཐུགས་སུ་བཟུང་ནས། འཕྲོག་བྱེད་དགའ་བོས་གཙོས་པའི་སྟོན་པ་དྲུག་འཁོར་དང་བཅས་པ་བོད་ཡུལ་ཁ་བ་ཅན་དུ་འོང་བ་ན། མཁས་པར་གྲགས་པའི་བོད་ཀྱི་སྐྱེས་བུ་མང་པོ་ཞིག་དཔའ་ཞུམ་ཞིང་སྙིང་འདར་ཏེ་ཅི་བྱེད་འདི་བྱེད་མེད་པའི་གནས་སུ་གྱུར་ན་ཡང་། དམ་པ་འདིས་འཇིགས་པ་མེད་པའི་སྤོབས་པ་ཆེན་པོའི་ངང་ནས་མང་ཡུལ་སྐྱིད་གྲོང་གི་འཕགས་པ་ཝ་ཏིའི་གཙུག་ལག་ཁང་དུ་རྩོད་དུས་བཏབ་སྟེ། བསྟན་པ་དཔང་དུ་བཙུགས་ནས་ཉིན་13གྱི་རིང་ལ་དགག་སྒྲུབ་ཀྱི་རྩོད་པའི་གཡུལ་བཤམས་ནས་སྟོན་པ་དྲུག་འཁོར་དང་བཅས་པ་རྩོད་པས་ཕམ་པར་མཛད། འདི་ནི་བོད་ཀྱི་སྐྱེས་ཆེན་ཞིག་གིས་དངོས་སུ་ཕྱི་རོལ་མུ་སྟེགས་པ་དང་རྩོད་པ་མཛད་ནས་ཕམ་པར་བྱས་པ་ཆེས་ཐོག་མ་དེ་ཡིན་ལ། ད་ལྟ་བསམ་ན་ཆེས་མཐའ་མ་དེརའང་གྱུར་ཟིན་པ་རེད། ཡོངས་སུ་གྲགས་པ་དང་མ་གྲགས་པའི་རྒྱ་བོད་ཀྱི་རིག་པའི་གནས་མཐའ་དག་ལ་ལེགས་པར་བསླབས་ཏེ། གངས་ཅན་ཁ་བའི་ལྗོངས་སུ་བཅུ་ཕྲག་རིག་གནས་ཀྱི་གསེར་གྱི་སྒོ་མོ་ཡངས་པོར་ཕྱེས་པས། དམ་པ་འདི་ནི་བོད་ཀྱི་བཅུ་ཕྲག་རིག་གནས་ཀྱི་ཆེས་ཐོག་མའི་སྲོལ་འབྱེད་སློབ་དཔོན་དུ་གྱུར་ཡོད་པ་མ་ཟད། ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་བྷ་དྲས་གནས་ལྔ་རིག་པའི་པཎྜི་ཏའི་མཚན་གྱི་ཅོད་པན་གསོལ་བས། ཁོང་ནི་ཁ་བ་གངས་ཅན་པའི་རིགས་རྒྱུད་ཀྱི་མིང་དོན་གཉིས་མཚུངས་ཀྱི་སློབ་དཔོན་གཅིག་པུ་དེར་གྱུར་ཞིང་། གཞན་ཡང་མི་ཆོས་གཙོ་བོར་སྟོན་པ་ལེགས་པར་བཤད་པ་རིན་པོ་ཆེའི་གཏེར་དང་། ལེགས་བཤད་འཕྲུལ་གྱི་དྲ་བ་སོགས་ལུགས་གཉིས་ཀྱི་ལེགས་བཤད་བརྩམས་ཆོས་མང་དུ་མཛད་དེ། བོད་དུ་ལེགས་བཤད་བརྩམས་ཆོས་ཀྱི་སྒོ་མོ་གསར་དུ་འབྱེད་པའི་སློབ་དཔོན་དེ་ཡང་དམ་པ་ཁོང་ཉིད་ཡིན་ལ། གཞན་ཡང་སྡོམ་རིག་ཉི་ཟླ་ཁ་སྤྲོད་ཀྱིས་མཚོན། རིག་པའི་གནས་ཆེན་ལྔ་དང་གནས་ཆུང་ལྔ་ཡིས་བསྡུས་པའི་གོ་སླ་ཞིང་གཏིང་ཟབ་པའི་རྨད་བྱུང་གི་ལྗགས་རྩོམ་མང་དུ་གནང་ཞིང་། བཀའ་ཡི་རྒྱུན་འཛིན་གྱི་སློབ་མ་རྣམས་ལ་འཆད་ཉན་གྱི་རྒྱུན་ལེགས་པར་སྤེལ་བ་དང་། འཁོར་སློབ་ཁྲི་འབུམ་དུ་མར་ལུགས་གཉིས་བླང་དོར་གྱི་གདམས་པ་མང་དུ་བསྩལ་ཏེ། འདི་ཕྱི་བདེ་སྐྱིད་ཀྱི་དཔལ་ལ་བཀོད་པ་སོགས་དམ་པ་འདིའི་གསུང་གི་མཛད་པ་ནི། སྟོན་པའི་རྗེས་འཇུག་གི་སློབ་མ་ཞིག་གི་ངོས་ནས་བསམ་ན། དཔལ་མགོན་འཕགས་པ་ཀླུ་ཡི་དབང་བོ་ལྟ་བུ་འགའ་ཞིག་ལས་གཞན་སུས་ཀྱང་འགྲན་ཟླ་མ་མཆིས་པའི་གནས་སུ་གྱུར། བཙན་པོ་གདོང་དམར་བོད་པའི་རྒྱལ་ཁྲིམས་གསེར་གྱི་གཉའ་ཤིང་ཆག་ལྷ་ཆོས་དར་གྱི་མདུད་པ་གྲོལ། མི་ཆོས་སོག་མའི་ཕོན་ཐག་ཆད་པའི་དུས་སྐབས་དེར། དམ་པའི་ཆོས་ཀྱི་རྩ་བ་སྡོམ་པ་གསུམ་ཉམས་ལེན་གྱི་གནད་ལ་དངོས་དང་བརྒྱུད་པའི་ཕྱིན་ཅི་ལོག་པའི་བཤད་ཚུལ་དང་ལག་ལེན་མང་དུ་བྱུང་བ་སྟེ། འགའ་ཞིག་ནི་ཤེས་བཞིན་བསྟན་པ་ལ་སྡང་སེམས་ཀྱིས་སྤེལ་བ། འགའ་ཞིག་ནི་འདྲེ་གདོན་གྱིས་བསླུས་ནས་སྤེལ་བ། འགའ་ཞིག་ནི་མ་ཤེས་རྨོངས་པས་སྤེལ་བ་སོགས་མ་རུང་བའི་ཆོས་ལོག་མང་དུ་སྤེལ་ཏེ། ཆོས་ལྡན་བོད་ཀྱི་ཞིང་ཁམས་ཀྱི་དམ་ཆོས་སྒྲུབ་པར་འདོད་པའི་སྐྱེ་བོ་རྣམས་མགོ་སྐོར་གཡོ་འོག་ཏུ་ཚུད་ཀྱིན་པའི་གནས་ཚུལ་ཐབས་སྐྱོ་བོ་དེ་ལ། ཐུགས་བརྩེ་བས་མ་བཟོད་པར་སྐབས་དེའི་སྤྱི་ཚོགས་ཀྱི་བཤུ་གཞོག་དང་མི་ཁའི་འཇིགས་སྐུལ་སོགས་ཀྱི་དཀའ་ཁག་གང་ལའང་འཛེམ་པ་མེད་པར། ལུང་དང་རིགས་པ་དཔང་དུ་བཙུགས་ནས་རྒྱལ་བའི་གསུང་རབ་ཀྱི་བཀའ་བསྡུ་བཞི་བ། ཆོས་དང་ཆོས་མ་ཡིན་པ་རྣམ་པར་འབྱེད་པའི་བསྟན་བཅོས་ཆེན་པོ། སྡོམ་གསུམ་རབ་དབྱེ་ལེགས་པར་བརྩམས་ཤིང་གཞན་ལ་སྤེལ་ཏེ། དགོས་འདོད་འབྱུང་བའི་ནོར་བུ་རིན་པོ་ཆེ་ལྟ་བུའི་རྒྱལ་བསྟན་ལ་དག་ཐེར་བྱས་པའི་བཀའ་དྲིན་ནི། ཆོས་ལྡན་བོད་པའི་གདུང་རྒྱུད་དུ་གཏོགས་པའི་མི་བུ་ཀུན་གྱི་སེམས་སུ་གཅེས་པར་ཉར་འོས་པ་ཞིག་ཡིན། དགུང་ལོ་62ལ་སོན་པའི་དུས་སུ། བྱང་ཕྱོགས་ཧོར་གྱི་རྒྱལ་པོ་གོ་དན་གྱིས་གདན་ཞུའི་ཡིག་འཕྲིན་བསྐུར་བ་བཞིན། བོད་འབངས་སྡུག་བསྔལ་ལས་བསྐྱབས་ཤིང་ཧོར་ཡུལ་ཆོས་ལ་བཀོད་པའི་དགོས་པ་ཁྱད་པར་ཅན་ལ་གཟིགས་ཏེ། སྐུ་ན་ཤིན་ཏུ་བགྲེས་པོར་ཆགས་ཡོད་ན་ཡང་། ཆོས་སྲིད་དང་མི་རིགས་ཀྱི་ཆེད་དུ་གཅེས་པའི་སྐུ་སྲོག་འཆོར་ཡང་ཕངས་པ་མེད་པའི་རླབས་ཆེན་གྱི་ཐུགས་འདུན་བཅངས་ནས་ཧོར་ཡུལ་དུ་ཕེབས་ཏེ། སྐྱབས་མེད་མགོན་བྲལ་གྱི་བོད་འབངས་རྣམས་ཧོར་དམག་གི་འཇིགས་པ་ལས་བཟློག་ཅིང་། ལེགས་ཉེས་བླང་དོར་གྱི་གནད་ལ་རྨོངས་ཤིང་ མ་རུངས་གདུག་རྩུབ་ཀྱིས་སེམས་རྒྱུད་ཁེངས་པའི་ཧོར་གྱི་མི་རྣམས་ཀྱི་སེམས་ཀྱི་ཞིང་ས་རུ། དམ་པ་ཆོས་ཀྱི་བདུད་རྩིའི་ཆར་ཆེན་ཕབ་ནས། མཆོག་གསུམ་ལ་སྐྱབས་སུ་འགྲོ་བའི་བསླབ་བྱ་དང་། ལྷ་ཆོས་དགེ་བ་བཅུའི་ཁྲིམས་ལ་ལེགས་པར་བཀོད་དེ། ཧོར་ཡུལ་མུན་པའི་གླིང་དུ་བདེ་སྐྱིད་ཆོས་ཀྱི་འོད་སྣང་གསལ་བར་བྱས་པ་སོགས། འགྲན་བྲལ་ངོ་མཚར་གྱི་མཛད་པ་དུ་མ་བསྟན་ཏེ། མཐར་དགུང་ལོ་70ལ་ཕེབས་མཚམས། ཞིང་ཁམས་འདིའི་གདུལ་བྱ་རྣམས་ཀྱི་རྟག་འཛིན་བཟློག་པ་དང་། ཞིང་ཁམས་གཞན་གྱི་སྐལ་ལྡན་གྱི་གདུལ་བྱ་མཐའ་ཡས་པ་བསྒྲལ་བའི་དོན་ལ་དགོངས་ཏེ། རབ་བྱུང་བཞི་བའི་ལྕགས་ཕག་ལོའི་སྨལ་པོ་ཟླ་བའི་ཚེས་14འི་ཐོ་རངས་ཀྱི་ཆ་ལ། ལྷ་དང་ལྷ་མོ་རྣམས་ཀྱིས་རོལ་མོ་དང་གླུ་གར་སྣ་ཚོགས་ཀྱི་མཆོད་པས་ས་རྣམ་པ་དྲུག་ཏུ་གཡོ་བ་སོགས་འཕགས་པའི་གོ་འཕང་བརྙེས་པའི་རྟགས་མཚན་གསལ་བོ་དང་བཅས། གཟུགས་སྐུ་ཆོས་དབྱིངས་སུ་ཐིམ་པའི་ཚུལ་བསྟན་པ་ལགས་སོ། འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་དཔལ་བཟང་པོ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་ནས་ལོ་འཁོར་772ལོན་པའི་རྗེས་དྲན་དུ་འཇམ་མགོན་ཚོགས་པ་ནས་ཕུལ།